འཛམ་གླིང་ཞི་བདེ་དེད་དཔོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ང་རང་ཚོ་བོད་རྒྱལ་ཁབ་བསྟན་སྲིད་མི་རིགས་བོད་པའི་འཐབ་རྩོད་ཆེད་དུ་ལ་སོ་སོས་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་ཐོག་ནས། ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་སོ་སོའི་སྲོག་དེ་རྒྱལ་ཁབ་མི་རིགས་འཐབ་རྩོད་རང་བཙན་སོ་སོའི་རྒྱལ་ཁབ་སླར་གསོའི་ཆེད་དུ་འདུག་བློས་བཏང་། ད་དེ་རིང་ང་ཚོའི་བོད་པའི་གི་བརྩི་སྲོལ་ལམ་ལུགས་སྲོལ་གཞི་བཞག་གི་ཐོག་ནས་ད་དེ་རིང་བདུན་ཚིགས་བདུན་པ་ཡང་ན་ཞྭ་དགུ་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་ལ་དེ་རིང་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ངས་བྱོན་པ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་མདང་དགོང་དགོང་དག་མཚན་ཆུ་ཚོད་11ནས་ད་ད་ལྟ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཡང་ན་སྤྱི་ཟུར་སྐུ་ངོ་བསྟན་འཛིན་འཇིགས་མེད་བྱས། ཨ་ནི་ད་ལྟ་ཨ་ཁུ་བློ་དགའ་དམ་པ་ཁོ་རང་གི་སྐུ་མཆེད་གཉིས་ཀ་དང་། ཨ་ནི་ད་ལྟ་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ཚོགས་གཙོ་དབུས་རྒྱུན་ཟུར་པ་བསྟན་འཛིན་ཡེ་ཤེས། ཨ་ནི་ང་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་ཚོགས་གཙོ་ཚེ་རིང་ཆོས་འཕེལ། ང་ཚོ་ལྔ་འདུག་དྲུག་ང་ཚོ་དྲུག་འདུག་ཟེར་ནས་མདང་དགོང་མཚན་ཆུ་ཚོད་11ལ་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཐོན། ཨ་ནི་ད་རིང་ཞོགས་པ་ཆུ་ཚོད་10དང་སྐར་མ་45འི་ཐོག་ལ་ད་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ཀྱི་ང་ཚོའི་བོད་པའི་གི་འབྲེལ་མཐུད་པ་ཡང་ན་ Tibet Special Coordinator Mister Ryan, Mister དགོངས་སེལ་ཞུ་ཡ་ད་དབྱིན་ཇི་ཏག་ཏག Mister Riley ཁོ་རང་དང་ཁོ་རང་མཉམ་པོ་མཇལ་འཕྲད་བྱས། ཨ་ནི་ཁོ་རང་ལ་ད་ང་ཚོའི་གི་ཉེ་ཆར་སྤྱི་བཏང་ཁོ་རང་ང་ཚོའི་བོད་པའི་གནས་ཚུལ་ཆ་ཚང་ཞིག་མཁྱེན་གྱི་འདུག་དམ་པ་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་གནས་ཚུལ་ཆ་ཚང་ཞིག་མཁྱེན་གྱི་འདུག་ཨ་ནི་དང་འབྱོར་མ་ཐག་ཏུ་ཨ་ནི་ཁོང་ཨ་མི་རི་ཀ་གཞུང་གི་ངོས་ནས་ད་ལྟའི་ཨ་ནི་འདུག་ད་དཀའ་ངལ་ད་བོད་པའི་འཐབ་རྩོད་ཆེད་དུ་ལ་ང་ཚོའི་རྒྱལ་གཅེས་དཔའ་བོ་ཁོ་རང་གི་སྲོག་ཤོར་བ་ལ་ཁོང་ཚོས་ཀྱི་གདུང་སེམས་མཉམ་སྐྱེད་ཞུ་ཡ་རེད། ད་ནང་བཞིན་ང་ཚོའི་ངོས་ནས་ཡིག་ཆ་ཕུལ་ཡ་ལ། ངེས་པར་དུ་ཨ་མི་རི་ཀ་གཞུང་གི་ངོས་ནས་སླེབས་ལ་ཉེ་བ་རྒྱ་ནག་གི་འགོ་དཔོན་ཞི་ཅིན་ཕིང་ཝ་ཤིང་ཊོན་ཌི་སི་ལ་འདུག་སླེབས་ཀྱི་ཡོད་རེད། དེ་སླེབས་པའི་སྐབས་ལ་ངེས་པར་དུ་སྲིད་འཛིན་ཌོ་ནལ་ཊམ་ངེས་པར་དུ་བོད་པའི་འཐབ་རྩོད་དང་བོད་པའི་གནད་དོན་སྒང་ལ་རྒྱ་ནག་གི་འགོ་དཔོན་ཞི་ཅིན་ཕིང་མཉམ་པོ་ལ་སྐད་ཆ་བཤད་དགོས་ཀྱི་འདུག་ལབ་གཙོ་བོ་འདི་གཞི་བཞག་པའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་བསྟན་སྲིད་མི་རིགས་སོ་སོའི་འཐབ་རྩོད་ཆེད་དུ་ལ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཆ་ཚང་གི་སྲོག་གི་འགན་དེ་རྒྱ་ནག་གཞུང་གིས་ངེས་པར་དུ་འཁྱེར་དགོས་རེད། དམིགས་བསལ་གྱིས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་སྐུ་ལུས་མེར་སྲེག་བཏང་ཡ་དེ་བོད་པའི་གི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་དེ་རྒྱ་ནག་གིས་འགན་འཁྱེར་དགོས་རེད་ལབ་ནས་ཚིག་ཐག་ཐུབ་པོ་ཐོག་ནས་ང་ཚོས་ཞུ་ཡ་བྱུང་སོང་། དེ་དང་མཉམ་པོ། དེ་དང་མཉམ་པོ་ད་ཨ་མི་རི་ཀའི་གཞུང་ངོས་ནས་ད་ལྟ་བར་དུ་ང་ཚོས་ད་ང་རང་ཚོ་ལུང་པ་ཤོར་བྱས་ནས་ལོ་70ལྷག་ཅིག་འགྲོ་གི་རེད། ཨ་མི་རི་ཀའི་གཞུང་ངོས་ནས་ང་ཚོའི་གཙོ་བོ་ང་རང་ཚོ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་རེད། ད་ནང་བཞིན་ང་རང་ཚོ་བོད་རིགས་ག་བ་ལ་ཨ་མི་རི་ཀ་ག་བ་བཞུགས་ཡོད་ན་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ངས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ངས་བོད་མི་ཚང་མའི་ཚབ་ཞུས་ནས་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་བྱུང་སོང་ལབ་ནས་ཞུ་ཡས་ཡིན། ད་ད་ལྟ་དེ་རིང་ཞྭ་དགུ་ཚར་འགྲོ་གི་ཡོད་རེད། ཡིན་ནའི་དེ་རིང་ང་ཚོ་རྒྱལ་ཁབ་རང་བཙན་སླར་གསོ་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ཁ་སང་ཁ་ཅིག་གིས་དེ་རིང་ནས་འདུག་ཚར་བ་འདྲ་ཅིག་སྐད་བཤད་ཀྱི་འདུག་ང་འདི་ཁྱོན་ནས་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་དྲན་གྱི་འདུག་དཔའ་བོ་ཁོ་རང་གིས་སོ་སོའི་སྲོག་བློས་དེ་བོད་རང་བཙན་སླར་གསོ་བྱེད་དགོས་འདུག་ལབ་ཡོད། ད་འདི་དཔེ་གསལ་བོ་རེད། འདི་ཡིན་ཙམ་པ་ལ་དེ་རིང་འདུག་ཞྭ་དགུ་ཚར་ནས་ང་ཚོ་དེ་ལས་ཀ་སྒྲུབ་པ་དེ་ནི་མ་རེད། དེ་ཡིན་ཙམ་པ་ལ་ངེས་པར་དུ་ནིའུ་ཡོག་ཁུལ་ཡིན་ན་རེད། ང་རང་ཚོ་བོད་རིགས་བཙན་བྱོལ་ག་བ་བཞུགས་ཡིན་ན་སོ་སོའི་འགན་འཁྱེར་བྱས་ནས་སོ་སོའི་འཐབ་རྒོལ་ནང་ལོགས་ལ་མུ་མཐུད་ནས་ལས་ཀ་བྱེད་དགོས་རེད་ལབ་ནས་འདི་ངས་ད་རིང་འདི་སྡིངས་ཆ་ཐོག་ནས་ཞུ་འདོད་བྱུང་། དེ་དང་མཉམ་པོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་ང་ཚོས་ཀྱི་ད་ཁ་སང་རྒྱལ་གཅེས་དཔའ་བོ་ཁོ་རང་གི་རྒྱལ་ཁབ་དང་མི་རིགས་ཆེད་དུ་འདུག་སྲོག་བློས་བཏང་བྱས་མ་ཐག་ཏུ་ང་ཚོས་ཀྱི་དང་པོ་གདུང་སེམས་མཉམ་སྐྱེད་བྱས་རེད། ད་ནང་བཞིན་གྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་89འཛམ་བུ་གླིང་ཁྱོན་ཡོངས་ལ་ཡོད་རེད། གཙོ་བོ་རྒྱ་བོད་འབྲུག་གསུམ་བཅས་ཕྱི་གི་ཡུལ་གྲུ་ཁག་ཆ་ཚང་ཡོད་དུས་ང་ཚོས་ལས་འགུལ་སྣ་མིན་སྣ་ཚོགས་བརྩམས་བྱས་ནས་ད་ང་ཚོའི་གི་ད་ལྟ་ཉེ་ཆར་སྤྱི་ཟླ་7པའི་ཚེས་18ནས་འགོ་བཙུགས་བྱས་ནས་དགུན་དུས་ཀྱི་ཟས་བཅད་ངོ་རྒོལ་དེ་ང་ཚོའི་གི་འཛམ་བུ་གླིང་ཁྱོན་ཡོངས་ལ་བྱས་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་འགོ་བཙུགས་ཡས་དེ་བཞུགས་སྒར་རྡ་རམ་ས་ལ་ནས་འགོ་བཙུགས་ཡོད་རེད། ཨ་ནི་སང་ཉིན་ད་རྒྱ་གར་ནས་ཉི་མ་33འདུག་ཚར་འགྲོ་གི་རེད། ཉི་མ་34དེ་ང་ཚོ་དེ་ཨ་མི་རི་ཀ་གི་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་རང་ལ་ཇི་སྲིད་མཉམ་འབྲེལ་རྒྱལ་ཚོགས་ནས་དེ་ལ་མི་གཅིག་མ་ཡོང་བར་དུ་ལ་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་དགོས་རེད་ལབ་འདི་གསལ་བོ་ཞུ་ཡས། དེ་ཡིན་ཙམ་པ་ལ་ བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་འདྲ་འདུག་བོད་རིགས་སྤུན་ཟླ་ཡོངས་ཀྱིས་སོ་སོའི་འགན་འཁྱེར་བའི་ཐོག་ནས་དེ་ལ་ངེས་པར་དུ་མཉམ་ཞུགས་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ང་ཚོས་མཉམ་ཞུགས་བྱས་ནས་ཚང་མས་གཅིག་སྒྲིལ་གྱི་ནུས་པ་བཏོན་བྱས་ནས། རྒྱ་ནག་ལ་ད་ལན་གསལ་བོ་ཞིག་རེད། དེ་ནས་ངེས་པར་དུ་མཉམ་འབྲེལ་རྒྱལ་ཚོགས་འདི་ལ་མི་གཅིག་བབས་དགོས་ད། ང་ཚོའི་རྒྱལ་ཁབ་ཆེད་དུ་ལ་ང་ཚོའི་དཔའ་བོ་སྲོག་ཤོར་རེད། དེ་ཙམ་པ་ངེས་པར་དུ་ཚང་མས་འགན་འཁྱེར་བྱས་ནས་ཕྱར་གྲུ་མཉམ་འདེགས་ཞུ་ཡ་རེད། ལས་འགུལ་ག་འདྲས་ཤིག་སྤེལ་ན་མཉམ་ཞུགས་གནང་ཡ། ད་ལྟ་བར་དུ་ཉི་མ་50ཆགས་འགྲོ་གོ་ར། ཉི་མ་50ཆགས་འགྲོ། ཉི་མ་50ནང་ལོགས་ང་ཚོའི་བོད་པའི་གི་གནས་ཚུལ་དེ་འཛམ་བུ་གླིང་ལ་ཁྱོན་ཡོངས་ལ་ཁྱབ་ཐུབ་ཡ་དེ་གཙོ་བོ་རྒྱལ་གཅེས་དཔའ་བོ་ཁོ་རང་གི་སྲོག་ཡོད་བློས་རེད་དེ། ཡིན་ནའི་ང་ཚོའི་བོད་པའི་འགན་འཁྱེར་བྱས་ནས་ལས་འགུལ་སྤེལ་ས་ལ་ལས་འགུལ་སྤེལ། སྐད་འབོད་རྒྱག་ས་ལ་སྐད་འབོད་རྒྱག་ཞུ་གཏུག་བྱེད་ས་ལ་ཞུ་གཏུག་བྱེད་ཅིང་ང་ཚོས་ཕྱར་གྲུ་མཉམ་འདེགས་བྱས་ནས་ཆིག་སྒྲིལ་གྱི་ནུས་པ་བཏོན་བྱས་ནས་རྒྱ་ནག་གཞུང་ད་ལྟ་ཚ་ཚ་འུར་འུར་བྱས་ནས་བོད་པའི་དོ་སྣང་ཡང་བསྐྱར་ཤུགས་ཆེ། སྤྱི་ཚོགས་དྲ་རྒྱ་ནང་ང་ཚོ་ཚང་མས་མཐོང་གི་ཡོད་རེད། སྤྱི་ཚོགས་དྲ་རྒྱ་གཟིགས་དང་ལྟ་དང་། རྒྱ་ནག་གཞུང་གིས་མཆན་ག་འདྲས་བརྒྱབ་གནང་གི་འདུག་འདྲ་མི་འདྲ་བྲིས་ཡོང་གི་འདུག་དེ་ཚོ་དཔེ་གསལ་བོ་རེད། ང་ཚོས་ལས་འགུལ་སྤེལ་བྱས་ནས་ཁོ་ཚོ་འདི་ལ་ཁོ་ཚོ་ལ་ཕོག་གི་ཡོད་བ། ང་ཚོས་ཁོ་ཚོ་ལ་མིག་ནང་ཚེར་མ་བཙུགས་པ་ནང་བཞིན་ང་ཚོས་ཀྱིས་ཁོ་ཚོ་ལ་དོགས་ཟོན་བཟོ་གི་ཡོད་པ་དཔེ་གསལ་བོ་རེད། དེ་ཙམ་པ་ངེས་པར་དུ་སང་ཉིན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ང་ཚོས་དེ་ལ་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་འགོ་བཙུགས་གནང་གི་ཡོད། དེ་ཚོ་ངེས་པར་དུ་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཚང་ནས་དེ་ལ་མི་གཅིག་མ་སླེབས་བར་དུ་ང་ཚོ་ཆ་ཚང་དེ་ཨ་མི་རི་ཀ་ལ་བཞུགས་མཁན་བོད་རིགས་ཆ་ཚང་འགན་འཁྱེར་དེ་མཉམ་ཞུགས་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ད་འདི་ལ་འདུག་ཟེར་ནས་ད་ང་ཚོས་ཇི་སྲིད་སོ་སོའི་རྒྱལ་ཁབ་སླར་གསོ་བོད་རང་བཙན་སླར་གསོ་མ་ཆགས་བར་དུ་ང་ཚོས་ལས་འགུལ་སྤེལ་དགོས་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་དམ་བཅའ་བརྟན་པོ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དམིགས་ཡུལ་དོན་ཚན་བཞི་གཞི་བཞག་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། དང་ཤོས་དེ་སོ་སོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་བའི་ཐོག་ནས་བོད་བསྟན་སྲིད་མི་རིགས་ཆེད་དུ་ལས་ཀ་བྱས་ཏེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དམིགས་ཡུལ་དང་པོ་ཆགས་བསྡད་ཡོད་རེད། དམིགས་ཡུལ་གཉིས་པ་དེ་ཆོལ་ཁ་དབྱེ་མེད་ཆོས་ལུགས་དབྱེ་མེད་ལུང་ཚན་ཕོ་མོ་དབྱེ་བ་ཚང་མ་སྤངས་པའི་ཐོག་ནས་ང་བོད་པ་ཡིན་ལབ་ནས་འགན་འཁྱེར་དགོས་ཡ་དེ་གཞོན་ནུ་ལྷན་ཚོགས་དམིགས་ཡུལ་གཉིས་པ་དེ་ཆགས་བསྡད་ཡོད་རེད། གསུམ་པ་དེ་ང་རང་ཚོ་ལ་ཡོད་བསྡད་པ་བོད་པ་ལ་ཁྱད་ཆོས་སོ་སོའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་དགོས་ཡ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་གསུམ་པ་དེ་ཆགས་བསྡད་ཡོད་རེད། དམིགས་ཡུལ་བཞི་པ་དེ་ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ལ་རང་བཙན་གཙོ་བོ་བཞག་པ་དང་སོ་སོའི་རྒྱལ་ཁབ་སླར་གསོ་བྱེད་ཆེད་དུ་སོ་སོ་སྲོག་ཡན་ཆོད་ཤོར་དགོས་ན་འདི་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་ཡ་དེ་འདི་རེད། འདི་དོན་ཚན་གཞི་བཞག་ཐོག་ནས་ང་རང་ཚོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ད་ལྟ་བར་དུ་ཕྱག་ལས་སྣ་མིན་སྣ་ཚོགས་གནང་ཡོད་རེད། ད་མི་རབས་རྒན་པས་མཁྱེན་གྱི་རེད། གཞོན་པ་མཁྱེན་གྱི་མེད་ན་ད་ལྟ་བར་དུ་སོ་སོའི་རྒྱལ་ཁབ་སླར་གསོའི་ཆེད་དུ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་འཛམ་བུ་གླིང་ཁྱོན་ཡོངས་ལ་སྤོབས་པ་མཐོན་པོ་བྱས་ནས་ཇི་སྲིད་བོད་རང་བཙན་མ་ཐོབ་བར་དུ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ན་ནི་དཔེ་གསལ་བོ་རེད། དེ་ཙམ་པ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ལ་ད་ལྟ་བར་དུ་གཟི་བརྗིད་ཆེན་པོ་ཅིག་འགྲོ་བསྡད་ཡ་དེ་བོད་རིགས་མང་ཚོགས་རང་གི་རྒྱབ་སྐྱོར་ལ་བརྟེན་ནས་ཆགས་བསྡད་པ་ཅིག་རེད་ལབ་ནས་གསལ་བོ་ཞུ་འདོད་བྱུང་། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་ལ་ཕྱི་རྒྱལ་གྱི་རོགས་ཚོགས་རོགས་དངུལ་ཞུ་མྱོང་ཡོད་མ་རེད། དེ་ག་རེ་གསལ་བོ་ལབ་ན། ཇི་སྲིད་སོ་སོའི་རྒྱལ་ཁབ་སླར་གསོ་མ་ཆགས་བར་དུ་ལ་མི་ཡིན་ན་རེད། རྒྱུ་ཡིན་ན་རེད། ཚང་མ་ང་རང་ཚོ་བོད་པ་རང་གིས་འགན་འཁྱེར་དགོས་རེད་ལབ་དེ་དེ་དམ་བཅའ་བརྟན་པོ་ཡིན་པའི་ཐོག་ནས་ད་ལྟ་བར་དུ་ག་ཚོད་གཟི་བརྗིད་མཐོན་པོ་ཞིག་ནས་འགྲོ་ཐུབ་ཡ་དེ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱིས་སོ་སོའི་གི་ནུས་པ་སྤུངས། མི་རྒྱུ་ཡོད་ས་ལ་རྒྱུ་སྤུངས། དུས་ཚོད་ཡོད་ས་ལ་དུས་ཚོད་དང་ལས་འགུལ་སྤེལ་མཁན་གྱི་ལས་འགུལ་སྤེལ་བཞིན་ནས་འདུག་འགྲོ་བསྡད་ཡོད་རེད། དེ་ཙམ་པ་ལ་མ་འོངས་པ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རྒྱུན་སྐྱོང་ཡོང་ཡ་རེད། འཐབ་རྩོད་ནང་ནུས་པ་ཤུགས་ཆེན་པོ་སྤེལ་ཡ་ལ་ང་རང་ཚོ་བོད་རིགས་ཆ་ཚང་གི་རྒྱབ་སྐྱོར་དགོས་རེད། དེ་བཞིན་དེ་ཡིན་དུས་ཙམ་པ་ལ་ངེས་པར་དུ་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་གཙོ་བོ་ཞུ་ཡ་ད་ང་ཚོས་ད་ལྟ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ང་ཚོས་ལས་འགུལ་སྣ་མིན་སྣ་ཚོགས་བརྩམས་བསྡད་ཡོད་རེད། སང་ཉིན་ང་ཚོ་དེ་ཟས་བཅད་ངོ་རྒོལ་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་ཞོགས་པ་ཆུ་ཚོད་7པ་ནས་ཞོགས་པ་ཆུ་ཚོད་7པ་ཆུ་ཚོད་24རིང་ལ་འདུག་ཉི་མ་རེ་རེ་ལ་ང་ཚོ་མི་མང་ཆ་ཚང་ལ་གོ་སྐབས་རག་ཡ་ཆེད་དུ་ལ་ང་ཚོའི་གི་མི་མང་པོ་མེད་པ་བྱས་མི་བདུན་ལས་ཉུང་བ་ཉི་མ་གཅིག་ལ་དེ་ནས་ང་ཚོས་བཟོས་ནས་བཞག་ཡོད། དེ་རྒྱུན་མཐུད་ནས་འགྲོ་ཡ་ཆེད་དུ་ལ་ཨ་ནི་གལ་སྲིད་སོ་སོ་དུས་ཚོད་ཁོམ་པ། སོ་སོ་དུས་ཚོད་བཏང་ཐུབ་མཁན་ཡོད་ན་ངེས་པར་དུ་ང་ཚོ་ད་ལྟ་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ལ་འབྲེལ་བ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། མཐའ་དོན་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཞིང་བོད་ཀྱི་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་བཅས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ།